བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་6པའི་ཚེས་པ་12དང་། ཕྱི་ལོ་2014ལོའི་ཟླ་བ་8པའི་ཚེས་8གཟའ་པ་སངས་རེད། དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་སྐབས་14པའི་ལས་འཁུར་དམ་འབུལ་ཞུས་གནང་སྟེ་ལོ་ངོ་3ཧྲིལ་པོ་འཁོར་བ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པའི་གཞིས་ཆགས་གཉིས་ཀྱི་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་ཚོགས་གཙོ་ཚོགས་གཞོན་བཅས་ཀྱི་ལས་འཁུར་དམ་བཅའ་འབུལ་ལེན་ལེགས་གྲུབ་བྱུང་འདུག་ཧྥ་རན་སི་གཞུང་ནས་རྒྱ་ནག་དང་མཉམ་དུ་བོད་གཙོས་པའི་གྲངས་ཉུང་མི་རིགས་ཀྱི་དབར་དོན་དམ་གྱི་གྲོས་མོལ་ཡོང་བར་འབད་བརྩོན་གནང་དགོས་ཅེས་ཧྥ་རན་སི་གྲོས་ཚོགས་འཐུས་མི་གཉིས་ཀྱིས་གསུངས་འདུག་བཞུགས་སྒར་དུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ལྷན་འཛོམས་ཐོག་མང་ཚོགས་ལ་སྨྱོ་རྫས་ངན་གོམས་འགོག་ཐབས་སྐོར་ལ་གསུང་བཤད་གནང་འདུག་དེ་ནས་བདུན་ཕྲག་འདིའི་ནང་གི་གནས་ཚུལ་གལ་ཆེ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུ་དང་། བོད་མིའི་ཁྱད་ལས་དང་བླངས་ཞབས་ཞུའི་སྐོར་བཅར་འདྲི་བྱས་པའི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན། མུ་མཐུད་དགྱེས་གསན་ཡོང་བ་ཞུ། ད་རིང་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་སྐབས་14པའི་ལས་འཁུར་དམ་འབུལ་ཞུས་གནང་སྟེ་ལོ་ངོ་3ཧྲིལ་པོ་འཁོར་བའི་ཉིན་མོ་འཁེལ་གྱི་ཡོད། དུས་ཚིགས་འདི་དང་སྟབས་བསྟུན་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་དྲོ་ཆུ་ཚོད་4པ་ནས་6པ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཚེ་སྒྲུབ་དང་ད་ཕན་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་སྤྱི་དང་། ལྷག་པར་དུ་ཕྱི་ལོ་2009ལོ་ནས་བཟུང་རང་ལུས་མེར་སྲེག་གནང་མཁན་འདས་གསོན་འབྲེལ་ཡོད་ཡོངས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་ཞུས་ནས་འདས་པའི་ལོ་ངོ་3གྱི་རིང་ལ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། གཞུང་བསྟེན་ཆོས་སྲུང་གི་འཕྲིན་ལས་མཚོན་པའི་བོད་མི་ཡོངས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ལས་དོན་ཚང་མ་གེགས་མེད་ལམ་ལྷོང་བྱུང་བའི་བཀའ་དྲིན་མཚོན་ཆེད་དུ་ཡིན་པ་རེད། ཕྱི་ལོ་2011ལོའི་བཙན་བྱོལ་བོད་མིའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་མང་ཚོགས་བརྒྱ་ཆ་55ནས་ཁོང་ལ་རྒྱབ་སྐྱོར་གྱི་འོས་འདེམས་བྱུང་ཡོད་པ་རེད། བོད་ནང་གི་བོད་རིགས་གཞོན་སྐྱེས་ཤིག་གིས་སྲིད་སྐྱོང་མཆོག་ལ་ཕུལ་བའི་བསྟོད་གླུ་གངས་ཅན་གྱི་མེས་པོ་ཞེས་པ་ཉེ་ལམ་དྲ་གནས་ཐོག་ཐོན་འདུག། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་བདེ་སྐྱིད་གླིང་ས་གནས་འཐུས་ཚོགས་སྐབས་8པའི་འདེམས་ཐོན་ཚོགས་མི་དང་ཚོགས་གཙོ་ཚོགས་གཞོན་དང་། ཁམས་ཀ་ཐོག་བོད་མི་གཞིས་ཆགས་ཀྱི་ས་གནས་འཐུས་ཚོགས་སྐབས་6པའི་འདེམས་ཐོན་ཚོགས་མི་དང་ཚོགས་གཙོ་ཚོགས་གཞོན་བཅས་ཀྱི་ལས་འཁུར་དམ་བཅའ་འབུལ་ལེན་ལེགས་གྲུབ་བྱུང་འདུག། ཧྥ་རན་སི་གྲོས་ཚོགས་ཀྱི་འཐུས་མི་དང་ཡུན་རིང་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཨོན་ཌྲེ་གྷ་ཐོ་ལིན་དང་ནེའུལ་མ་མེར་ལགས་རྣམ་གཉིས་ཀྱིས་ཧྥ་རན་སི་རྒྱལ་ཁབ་ངོས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ལངས་ཕྱོགས་བརྟན་པོ་ཡོད་པ་གསལ་སྟོན་ཆེད། ཡུ་རོབ་མཐུན་ཚོགས་དང་ལྷན་ནུས་པ་མཉམ་རུབ་ཐོག་རྒྱ་ནག་ལ་བོད་ཀྱིས་གཙོས་པའི་གྲངས་ཉུང་མི་རིགས་དང་མཉམ་དོན་དམ་གྱི་གྲོས་མོལ་བྱེད་དགོས་པའི་གནོན་ཤུགས་སྤྲད་དགོས་སྐོར་དཔྱད་རྩོམ་ཞིག་སྤེལ་གནང་ཡོད་པ་རེད། དཔྱད་རྩོམ་དེའི་ནང་མུ་མཐུད་འཁོད་དོན་དུ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཧྥ་རན་སི་རྒྱལ་ཁབ་ངོས་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་རྒྱ་ནག་ལྟ་བུའི་རྒྱལ་ཁབ་ལ་ཆེ་མཐོང་དང་སྣེ་ལེན་བྱེད་བཞིན་པ་དེ་ནི་འོས་འཚམ་མིན་སྐོར་སྐྱོན་བརྗོད་ཡང་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་6ཉིན་རྡ་ས་དབུས་གཙང་ཆོལ་ཁའི་ཚོགས་ཁང་ནང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཁག་ཅིག་ལྷན་འཛོམས་ཐོག་སྨྱོ་རྫས་ངན་གོམས་འགོག་ཐབས་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད། དེ་བཞིན་གོ་སྒྲིག་གནང་མཁན་ཀུན་ཕན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་བཅས་ནས། དེང་སྐབས་བོད་པའི་སློབ་གྲྭ་ཁག་གི་ནང་སློབ་མ་ཚོ་སྨྱོ་རྫས་ངན་གོམས་ཆགས་དགོས་པའི་རྒྱུ་མཚན་གང་ཡིན་དང་། གནད་དོན་དེའི་རྐྱེན་པས་སྤྱི་ཚོགས་ནང་དཀའ་ངལ་འདྲ་མིན་འཕྲད་བཞིན་པའི་སྐོར། ད་ག་ནང་བཞིན་དཀའ་ངལ་དེ་མེད་པ་བཟོ་རྒྱུའི་ཐད་ཚང་མས་དོ་ཁུར་ཇི་ལྟར་གནང་དགོས་སྐོར་སོགས་གསུང་བཤད་གནང་ཡོད་པ་རེད། ཀུན་ཕན་ཚོགས་པའི་རྒྱུས་ལོན་ལྟར་བྱས་པ་ཡིན་ན། བཙན་བྱོལ་ནང་གི་སློབ་གྲྭ་སོགས་ཀྱི་ནང་ལ་ཐ་མག་ནག་པོ་བེད་སྤྱོད་བྱེད་མཁན་གཞོན་སྐྱེས་ཀྱི་གྲངས་འབོར་ཧ་ཅང་མང་པོ་ཆགས་ཡོད་འདུག། ཀུན་ཕན་ཚོགས་པ་ཞེས་པ་ནི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་དང་། ཆང་རག་དང་མྱོས་རྫས་ངན་གོམས་ཆགས་པའི་མི་ཚོ་ལ་སྨན་བཅོས་དང་ལྟ་སྐྱོང་། དེ་བཞིན་མྱོས་རྫས་ངན་གོམས་ལས་གྲོལ་ཐབས་སོགས་ཐད་ལ་རོགས་པ་བྱེད་རྒྱུ་དང་། ཁོང་ཚོ་སླར་ཡང་སྤྱི་ཚོགས་ནང་མི་ཚེ་དཀྱུས་མ་ཞིག་སྐྱེལ་ཐབས་ལ་རོགས་པ་སོགས་བྱེད་ཀྱི་ཡོད་པ་རེད། དེ་ནས་བདུན་ཕྲག་འདིའི་ནང་ཐོན་པའི་བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུ་ལ། རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་དྲུང་མན་ཆད་ཀྱི་སྲི་ཞུ་བ་ཁག་ཅིག་ལ་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གི་གནས་ཚད་གོང་མཐོར་གཏོང་ཐབས་ཀྱི་ཟླ་བ་བཞིའི་ཟབ་སྦྱོང་དབུ་འབྱེད་གནང་ཡོད་པ་རེད། ད་རེས་ཀྱི་ཟབ་སྦྱོང་འདི་ནི་ད་ལྟ་ལས་བྱེད་གནང་བཞིན་པ་དེ་སྔ་ཟབ་སྦྱོང་མ་ཐོབ་པ་ཁག་ལ་མ་འོངས་པ་ཕྱག་ལས་གནང་སྐབས་ཕན་ཐོགས་ཆེ་བ་ཡོང་ཐབས་སུ་ཆེད་མངགས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཐོག་ནས་ཡིན་པ་ཡིན་ནའི་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བྱས་བྱས་དུས་རྒྱུན་དུ་ནས་བཀའ་ཤག་ནང་ལ་རེད། ལས་བྱེད་རྒན་པ་ནང་ལ་དགོངས་ཚུལ་ཡོད་པ་ཡོང་དུས་སྐབས་ལ་ད་ལན་ང་ཚོའི་དམིགས་བསལ་ད་ལྟའི་སྲི་ཞུ་བ་ཡིན་བཞག་པ་འདི་གའི་ནང་ལ་དེ་སྔ་སྲི་ཞུ་བ་འཛུལ་བའི་སྐབས་ལ་ཟབ་སྦྱོང་མ་རག་མཁན་ཚོ་ལ་ཆེད་དུ་མངགས་ནས་ཟབ་སྦྱོང་ཅིག་གོ་སྒྲིག་གནང་བ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་ས་རེད་བྱས་བྱས་ད་ལན་གོ་སྒྲིག་གནང་དགོས་དོན་འདི་འདི་རེད། ཟབ་སྦྱོང་ནང་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་དང་ས་གནས་གཉིས་ནས་ཁྱོན་ལས་བྱེད་28་མཉམ་ཞུགས་གནང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བཙན་བྱོལ་ནང་གི་བོད་པའི་བུད་མེད་ཚོ་ལ་ཁྲིམས་དོན་གྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་དབུ་འབྱེད་དང་། དེ་བཞིན་རྒྱ་གར་གྱི་རྩ་ཁྲིམས་ནང་བུད་མེད་སྲུང་སྐྱོབ་སྐོར་གྱི་ཁྲིམས་ལུགས་ལག་དེབ་དང་། ཕྱི་ལོ་2013་ལོའི་བཙན་བྱོལ་ནང་གི་བོད་རིགས་བུད་མེད་ཚོའི་སྐོར་གྱི་སྙན་ཐོ་དེབ་བཅས་དབུ་འབྱེད་གནང་ཡོད་པ་རེད། ཚོགས་གཙོ་མཆོག་གིས་བོད་པའི་སྤྱི་ཚོགས་ནང་བུད་མེད་ལ་ཐོབ་ཐང་མ་སྤྲད་པའི་གནས་སྟངས་དེ་འདྲ་མེད་ཀྱང་། སྐབས་རེ་གོ་སྐབས་དང་ཐོབ་ཐང་མ་བླངས་པའི་གནས་ཚུལ་ཡོང་བཞིན་ཡོད་པས། བུད་མེད་ཚོའི་ངོས་ནས་གོ་སྐབས་དེ་ཚོ་ལེན་ཐུབ་པ་བྱེད་དགོས་ཅེས་གསུངས་ཡོད་པ་རེད། བུད་མེད་ནུས་སྟོབས་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་ཉིན་གཉིས་པར་སྲིད་སྐྱོང་མཆོག་གིས་ཚོགས་ཞུགས་གནང་མཁན་ཡོངས་ལ་གསུང་བཤད་གནང་སྐབས། ཕོ་མོ་འདྲ་མཉམ་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུ་ནི་བཀའ་ཤག་སྐབས་14་པའི་ལྟ་གྲུབ་ཆིག་སྒྲིལ་དང་གསར་གཏོད་རང་ཁ་རང་གསོ་བཅས་ཀྱི་ནང་ནས་ཆིག་སྒྲིལ་གྱི་ཁོངས་སུ་ཚུད་ཀྱི་ཡོད་པའི་གནད་འགག་ཆེན་པོ་ཞིག་ཏུ་བརྩི་གི་ཡོད་སྐོར་གསུངས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་30%་དང་། དེ་བཞིན་སྲི་ཞུའི་གནས་རིམ་མཐོ་བའི་ཁོངས་དང་གཞུང་གི་སློབ་ཡོན་ལེན་མཁན་མང་པོ་ཞིག་བུད་མེད་ཡིན་པ་དང་། སྒྲིག་འཛུགས་ཀྱི་ངོས་ནས་བུད་མེད་ཀྱི་འཕྲོད་བསྟེན་ཐོག་ལ་ཡང་གང་ལེགས་ལྟ་སྐྱོང་གནང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཟབ་སྦྱོང་ཕྱི་ཚེས་4་ནས་7་བར་ཉི་མ་བཞིའི་རིང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་དྲུང་ཆེ་རྣམ་པས་བོད་མིའི་གནས་ཡུལ་གཞིས་ཆགས་ཁག་ཏུ་ཆེད་ཕེབས་ཀྱིས་དབུ་མའི་ལམ་གྱི་གོ་རྟོགས་རྒྱ་ཆེ་སྤེལ་དང་སྤེལ་བཞིན་ཡོད་པ་རེད། འདས་པའི་བདུན་ཕྲག་འདིའི་ནང་ལྡེ་ར་ལྡུན་ཁུལ་བོད་མི་གཞིས་ཆགས་དང་། རྒྱ་གར་བྱང་ཤར་ཁུལ་རྡ་རམ་ས་ལ་ཁུལ་གྱི་དགོན་སྡེ་ཁག་དང་སྲི་ཞུའི་ལས་བྱེད་པ་བཅས་པ་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། ཉེ་ལམ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། རྒྱ་ནག་གཞུང་ནས་བོད་ནང་རང་ལུས་མེར་སྲེག་གི་གནད་དོན་དང་འབྲེལ་བའི་ཐོག་ནས་ཉེས་འཛུགས་ཀྱིས་བོད་མི་98་འཛིན་བཟུང་གིས་ཁག་ཅིག་ལ་དུས་ཡུན་རིང་པོ་བཙོན་འཇུག་དང་། ཁག་ཅིག་ལ་སྲོག་ཁྲིམས་བཅད་པ། ཁག་ཅིག་གར་སོང་ཆ་མེད་དུ་གྱུར་བ་བཅས་བོད་མི་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། བོད་མིའི་ཐོག་རྒྱལ་སྤྱིའི་ཁྲིམས་དང་མ་མཐུན་པའི་བྱ་སྤྱོད་དེ་དག་མཚམས་འཇོག་ཆེད། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པ་བརྗོད་ཡོད་པ་རེད། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་བོད་དང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཨ་རིའི་ནང་འགྲོ་འོང་ཆོག་པའི་ཐོངས་མཆན་བཀག་འགོག་བྱེད་དགོས་པའི་སྙན་ཞུ་ཞིག་ཀྱང་ཕུལ་ཡོད་པ་རེད། ཡང་ཐའེ་ཝན་ནང་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་ལ་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་སྟབས་བསྟུན། གཟའ་མཇུག་སྐབས་དངོས་བྱུང་གློག་བརྙན་གྱི་ལམ་ནས་བོད་དོན་གོ་རྟོགས་སྤེལ་བའི་གློག་བརྙན་དུས་སྟོན་མཇུག་སྒྲིལ་ཡོད་པ་རེད། བོད་དོན་ལས་འགུལ་དེ་ནི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་ཝན་བོད་རྒྱ་མཐུན་ཚོགས། ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་གནང་ཡོད། དུས་སྟོན་ཐོག་ཐའེ་ཝན་གྱི་གཞོན་སྐྱེས་གཙོས་ཨ་རི་དང་ཧོང་ཀོང་། རྒྱ་ནག་སྐམ་སའི་གཞོན་སྐྱེས་ཁག་ཅིག་གིས་དོ་སྣང་ཆེན་པོའི་ངང་མཉམ་ཞུགས་བྱས་ཏེ་ཕན་ཚུན་བགྲོ་གླེང་ཡང་ལྷུག་པོ་བྱུང་ཡོད་པ་རེད་འདུག། དེ་བཞིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་ཝན་བོད་རིགས་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ཉེ་ལམ་ཁུལ་དེའི་ཀའོ་ཤུང་གྲོང་ཁྱེར་ནང་གི་ས་འོག་རྡོ་ཞུན་རླངས་རྫས་འབར་གས་ཀྱི་གོད་ཆག་བྱུང་བ་དེར་གདུང་སེམས་མཉམ་སྐྱེད་མཚོན་ཆེད་སྨོན་ལམ་ཡང་གསུང་འདོན་གནང་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་ཕུར་བུ་ཉིན་བྱུང་བའི་དོན་རྐྱེན་དེའི་འོག་མི་གྲངས་25་ལ་སྲོག་སྐྱོན་དང་། མི་གྲངས་257་ལྷག་ལ་རྨས་སྐྱོན་བྱུང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་བོད་ནས་ཐོན་པའི་གནས་ཚུལ་ཁག་ཅིག་ལ། ཕྱི་ལོ་2012་ལོའི་ཟླ་བ་2་པའི་ཚེས་24་ཉིན་ཁམས་སྡེ་དགེ་རྫོང་ཁོངས་གཉན་སྐོར་རེག་པ་གྲོང་ཚོ་ནས་ཡིན་པའི་བཀྲ་ཤིས་ཟེར་བའི་ན་གཞོན་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་ཁུལ་དེར་གསར་འཛུགས་བྱས་པའི་ཉེན་རྟོག་ལས་ཁུངས་ལ་འབར་གཏོར་བྱས་ནས། ན་གཞོན་ཁོང་ཡང་དོན་རྐྱེན་དེའི་ཁྲོད་ནས་འདས་གྲོངས་སུ་གྱུར་བ་མ་ཚད། གནས་ཚུལ་དེ་ལ་བསྙད་དེ་ཁོང་གིས་གྲོང་ཚོ་གཅིག་པའི་མི་བརྒྱད་ལ་ཁོང་གི་བྱ་སྤྱོད་དེ་དང་འབྲེལ་བ་ཡོད་ལུགས་བཤད་ནས་ལོ་3་ནས་9་བར་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། བོད་ཤར་ཕྱོགས་ནང་ཆེན་རྫོང་འདོན་པ་ཡུལ་ཤོག་ཏུ་ཉེ་ལམ་གཟའ་མིག་དམར་གྱི་ཉིན་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ཁེ་ལས་ཚན་པ་ཞིག་གིས་རྡོ་སོལ་སྔོག་རྒྱུའི་ལས་འཆར་ལ་ས་གནས་བོད་མི་ཚོས་འདོད་པ་མེད་པའི་ཞུ་འབོད་བྱས་འདུག། སྐབས་དེར་བོད་མི་བརྒྱ་ཕྲག་ཁ་ཤས་འཛོམས་ནས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོས་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་གང་བྱུང་གཏེར་སྔོག་བྱ་རྒྱུ་བཀག་འགོག་བྱེད་དགོས་སྐོར་གཏམ་བཤད་བྱས་པ་དེ་དག་འཕྲེད་དར་སྟེང་བྲིས་ནས་ལས་འཆར་དེར་མོས་མཐུན་མེད་པའི་ཞུ་འབོད་བྱས་འདུག། ས་གནས་སུ་རྡོ་སོལ་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་བཞིན་ཕྱི་ལོ་2000་ལོ་ཙམ་ནས་འགོ་འཛུགས་ཀྱིས་སྙིགས་རོ་རྣམས་གང་སར་སྤུངས་པ་སོགས་བྱས་པའི་རྐྱེན་གྱིས་རྩྭ་ཐང་ཉམས་རྒུད་དང་། མི་དང་སྒོ་ཕྱུགས་སེམས་ཅན་ལ་དེ་སྔ་བྱུང་མྱོང་མེད་པའི་ནད་གཞི་འདྲ་མིན་ཕོག་སྟེ། དུས་མིན་འཆི་སྐྱོན་བྱུང་བ་སོགས་ཀྱི་དཀའ་ངལ་སྣ་ཚོགས་འཕྲད་བཞིན་ཡོད་པ་རེད་འདུག། ཡང་ཕྱི་ལོ་2011་ལོར་ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་རྒྱུའི་ལས་གཞིར་ངོ་རྒོལ་བྱས་རྗེས། ལོ་གཅིག་ལྷག་གི་རིང་གར་ཡོད་གནས་ཚུལ་ཤེས་རྟོགས་མེད་པར་གྱུར་བའི་བོད་མི་དྲུག་གི་གནས་ཚུལ་ཁ་གསལ་ཆགས་ཡོད་པ་རེད། ད་ཆ་གནས་ཚུལ་ཤེས་རྟོགས་བྱུང་བར་བོད་མི་དྲུག་པོ་དེ་དག་ལ་ལོ་8་ནས་12་བར་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་འཇིགས་མེད་འབྱུང་གནས་ལགས་གཉིས་ཟླ་བ་སྔོན་མའི་ཚེས་15་ནས་ཟླ་བ་འདིའི་ཚེས་3་བར་ལ་དྭགས་ལྷོ་བྱང་གཉིས་སུ་ས་གནས་མི་མང་ཚོའི་གནས་སྟངས་རྒྱུས་ལོན་དང་། གཞིས་ཆགས་དང་ཉེ་འཁོར་དགོན་སྡེ་ཁག་ས་གནས་སྨན་ཁང་། སློབ་གྲྭ། ཁྲིམས་ཞིབ་ཁང་བཅས་ལ་འཚམས་གཟིགས་གནང་འདུག། སྐབས་དེར་སློབ་ཕྲུག་ཚོར་ཤེས་ཡོན་གྱི་གལ་གནད་དང་མི་མང་རྣམས་ལ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་གསུང་བཤད་གནང་བ་དང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པའི་ཐོག་གཏན་ལ་ཕབ་པའི་གྲོས་ཆོད་ཁག་འགྲེལ་བཤད་དང་དྲི་བར་ལན་འདེབས་བཅས་གནང་ཡོད་པ་རེད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ཀྱིས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐོག་མཉམ་ཞུགས་གནང་ཡོད་པ་རེད། རྒྱལ་ཁབ་ནང་ཁུལ་གནམ་གཤིས་འགྱུར་ལྡོག་གི་བགྲོ་གླེང་ཞེས་པའི་ཚོགས་ཆུང་ནས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་སྐོར་གྱི་སྙན་ཐོ་འདོན་ཐེངས་ལྔ་པའི་གནད་དོན་ཁག་ཅིག་གི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་པའི་ལྷན་ཚོགས་དེའི་སྐབས་རྒྱ་གར་དང་ལྷོ་ཨེ་ཤི་ཡའི་ཡུལ་གྲུ་ཁག་གི་ཁོར་ཡུག་གནས་སྟངས་སྐོར་ལ་དཔྱད་བསྡུར་གནང་འདུག། ད་ལྟ་ཚོགས་འདུ་དེ་དཔེ་མི་སྲིད་ད་ཁོར་ཡུག་ཐོག་ནས་བྱས་ན་གནམ་གཤིས་འགྱུར་ལྡོག་ཐོག་ནས་བྱས་ན་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཀྱི་རེད། ད་རྒྱ་གར་གྱི་ཆབ་སྲིད་སློབ་སྟོན་པ་རེད། ཨ་ནི་ཁོར་ཡུག་སྐོར་ལ་ཉམས་ཞིབ་པ་རེད། ཨ་ནི་ཡང་ད་ལྟ་ཆབ་སྲིད་པ་དེ་འདྲ་མང་པོ་ཞིག་མཉམ་དུ་འཛོམས་ནས་ཁོ་ཚོས་ཀྱི་མ་འོངས་པར་གནམ་གཤིས་འགྱུར་ལྡོག་གིས་རྒྱ་གར་ནང་ལ་དཀའ་ངལ་ག་རེ་འཕྲད་ས་རེད་སྐོར་ལ་དེའི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད། དེ་ལ་རྒྱ་གར་གཞུང་གི་དབུས་ཀྱི་ཁོར་ཡུག་བློན་ཆེན་ནི་ཁོ་རང་ཕེབས་བསྡད་རེད། ད་ག་ནང་བཞིན་གྱི་ཨ་ནི་earth science ཚན་རིག་གི་ཐོག་ནས་བློན་ཆེན་ཕེབས་བསྡད་རེད། སྙན་ཐོ་འདོན་མཁན་ནི་མཉམ་འབྲེལ་རྒྱལ་ཚོགས་ནས་ཆེད་འཛུགས་གནང་བའི་ཚོགས་ཆུང་ཞིག་ཡིན་པ་དང་། ཚོགས་ཆུང་དེས་ཚན་རིག་ཐོག་ནས་བརྟག་དཔྱད་གནང་སྟེ་རྒྱལ་ཁབ་དབུ་ཁྲིད་དང་མང་ཚོགས་ལ་མཁྱེན་རྟོགས་བཟོ་གནང་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བཙན་བྱོལ་ནང་བྱམས་བརྩེ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་སྐུ་ཞབས་མི་ཀི་ལེམ་ལེ་ཞུ་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་སྐུའི་འཁྲུངས་སྐར་ཉིན་དང་བསྟུན་༸གོང་ས་མཆོག་གི་སྐོར་གློག་བརྙན་གསར་པ་ཞིག་འདོན་སྤེལ་གནང་རྒྱུ་རེད་འདུག། ཁོང་གིས་དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་Compassion in Exile ཞེས་བཙན་བྱོལ་ནང་བྱམས་བརྩེ་ཟེར་བའི་གློག་བརྙན་བཟོས་པ་རེད། གློག་བརྙན་གསར་པ་འདིའི་མིང་ལ་The Dalai Lama ཞུ་གི་འདུག། The Dalai Lama ཟེར་བའི་གློག་བརྙན་གསར་པ་འདིའི་སྔོན་འགྲོའི་ཁྱབ་བསྒྲགས་འདི་འདྲ་ཞིག་བཏོན་འདུག། I first met the Dalai Lama at a conference in 1984. He surprised me by how funny he was, and he had a great laugh. Since then, we've developed a close relationship. During the last 30 years, I've gotten fatter and lost some hair. He doesn't seem to have gained any weight, and he had no hair to lose to begin with. Hi, I'm Mickey Lemle. Over the past few decades, I've had the privilege of being able to make movies about some of the great beings on the planet. I made a movie about Ram Dass, Sir Laurens van der Post, the Apollo astronauts that went to the moon, astronauts and cosmonauts from 10 different countries. And 23 years ago, I made the first major movie about His Holiness the Dalai Lama, called Compassion in Exile. ཐེངས་འདིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ཟླ་བ་8་པའི་ཚེས་9་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་བཙུགས་པ། རྒྱན་ཆ་དང་གོས་གསར་གྱོན་པ། དགའ་སྟོན་བྱེད་པ། དབང་བསྐུར་བ། སྟོན་ཆེན་བརྩམས་པ། ཁྱིམ་གསར་འཛིན་པ། མཁར་ལས་དང་ཁང་པ་སྤེལ་བ། འགྲུལ་བཞུད་བྱེད་པ། ཚོང་བརྒྱབ་པ། ཞིང་ཁ་འདེབས་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་གླང་ལ་བཟང་བ་ཡོད། ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ངན་པ་ཡོད། འོན་ཀྱང་དེ་ཉིན་དམག་གི་གནམ་སྒོ་ཡིན་པས་དམག་དྲང་བ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་འཛེམ་པ་གནང་དགོས། དེ་ཉིན་ཆུ་ཚགས་ཀྱི་ཉིན་མོ་འཁེལ་བས་འགྲུལ་བཞུད་བྱེད་མི་རུང་། གལ་སྲིད་དེ་ཉིན་ངེས་པར་དུ་འགྲུལ་བཞུད་བྱེད་དགོས་ཚེ་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཟླ་བ་8་པའི་ཚེས་10་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ཆུ་སྨད། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ངན་པ་དང་ཚེས་ཀྱི་ས་བདག་ཟིང་ཕུང་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། གཞན་ཡང་དེ་ཉིན་ཡར་ངོའི་གསོ་སྦྱོང་གི་ཉིན་མོ་འཁེལ་བས་དགེ་བ་བསགས་པ་དང་སྡིག་པ་སྦྱོང་བའི་ལས་ལ་འབད་ན་བཟང་བ་ཡོད། མ་ཟད་དེ་ཉིན་ཀླུ་ཐེབས་འཁེལ་གྱི་ཡོད་པས་ཀླུ་བསང་ཀླུ་གཏོར་གཏོང་བ་དང་ཀླུ་ཡི་ཆོ་ག་བྱས་ན་བཟང་བ་ཡོད། ཞེས་ཟླ་བ་8་པའི་ཚེས་11་རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་སྦྲུལ་བཞིན། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་ན་ཡང་ཞག་ངན་དང་ས་བདག་དཀྱིལ་གང་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤེལ་བ་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།